འོ་ད་ཡང་ང་ཚོ་སྲོག་བླུ་ཚོགས་པའི་ཚོགས་ཞུགས་པ་ཡོངས་ལ་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་ཞུ་ཡ་དེ་དང་། དེ་ནས་ཡང་མཚམས་དེ་ནས་ད་ཡང་བཀའ་རྫོགས་པ་ཆེན་པོ་ཀློང་ཆེན་སྙིང་ཐིག་གི་སྔོན་འགྲོའི་ཁྲིད་ཡིག་དེ་ནས་ཀུན་བཟང་བླ་མའི་ཞལ་ལུང་ཞེས་བྱ་བ་འདི། འོ་ཞུ་བ་ཞེས་པ་ལ་ཐུན་མོང་ཕྱི་ཡི་སྔོན་འགྲོ་ཐུན་མིན་ནང་གི་སྔོན་འགྲོ་ཉེ་ལམ་འཕོ་བའི་རིམ་པ་དང་རྣམ་པ་གསུམ་ཡོད་པའི་ནང་ནས་ཐུན་མོང་ཕྱི་གི་སྔོན་འགྲོ་བཤད་ཚར་ནས། ད་ཐུན་མིན་ནང་གི་སྔོན་འགྲོ་དེ་རེད། ཐུན་མིན་ནང་གི་སྔོན་འགྲོ་གི་དོན་དག་འདི། དེ་གསལ་བཤད་ཞེས་པ་ལ་ཁྲིད་རྐང་རྣམ་པ་དྲུག་ཡོད་པའི་ནང་ནས་ཁྲིད་རྐང་དང་པོ་དེ་སྐྱབས་འགྲོ་གི་ཁྲིད་དང་གཅིག་གཉིས་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ཀྱི་ཁྲིད་དང་གཉིས། གསུམ་པ་འགལ་རྐྱེན་སྡིག་སྒྲིབ་སྦྱོང་བའི་ཆེད་དུ་རྡོར་སེམས་སྒོམ་བཟླས་བཤད་པ་དང་གསུམ། དེ་ནས་བཞི་པ་མཐུན་རྐྱེན་ཚོགས་བསགས་པའི་ཆེད་དུ་མཎྜལ་བཤད་པ། འོ་ད་དེ་གི་ཁྲིད་རྐང་བཞི་པོ་གོང་དུ་ཞུས་ཚར་ཏེ། ད་ལྷག་མ་དེ་དེ་ནི་བདུད་བཞི་ཅིག་ཅར་བཅོམ་པའི་ཀུ་སུ་ལའི་ཚོགས་བསགས་བཤད་པ་དང་། རྟོགས་པའི་ཡེ་ཤེས་རང་རྒྱུད་སུ་དེ་བཙན་ཐབས་སུ་སྦྱོར་བ་བྱེད་པའི་ཐབས་བླ་མའི་རྣལ་འབྱོར་བཤད་པ་རྣམ་པ་གཉིས་དེ་ལུས་ཏེ་ཡོད་པ་ཡིན་དུས། འོ་ད་དེ་རིང་ང་རང་ཚོ་གི་དེ་ནི་ད་དོན་དག་ལྔ་པ། དེ་ནི་བདུད་བཞི་ཅིག་ཅར་བཅོམ་པའི་ཆེད་དུ་ཀུ་སུ་ལའི་ཚོགས་བསགས་བཤད་པ་ཟེར་ག་རྒྱུ་ཅན། འོ་དོན་དག་འདི། འོ་གསལ་བཤད་ཅིག་བྱས་ན་བསམ་པ་འདྲ་བོ། ད་གསལ་བཤད་བྱེད་རྒྱུ་འགོ་བཙུགས་ཡ་རེད་མ་གཏོགས་བཅོས་པའི་ཚར་འགྲོ་རྒྱུ་དུ་དེ་རིང་ཅི་མེད་པ་རེད་དེ། ད་མང་ས་ན་ཁྱད་པར་མི་འདུག་དེ་སྤྱིར་བཏང་གི་ད་ག་རེ་ཟེར་དགོས་འདི། བདུད་བཞི་ཅིག་ཅར་བཅོམ་པ་བྱེད་པའི་ཆེད་དུ་ཀུ་སུ་ལའི་ཚོགས་བསགས་བཤད་པ་དང་། ཀུ་སུ་ལ་ཟེར་ཡ་དང་ཀུ་ས་ལ་ཡི་ཚོགས་བསགས་ཟེར་རྒྱུ་འདྲ་པོ་དང་། ཀུ་སུ་ལ་ཡི་རྣལ་འབྱོར། ཀུ་ས་ལ་ཡི་ཡོ་ག་ཟེར་འདུག་དེ་ཚོ་ཐམས་ཅད་མདོར་ན་རྒྱ་གར་སཾ་སྐྲྀ་ཏ་ཡི་སྐད་ཅིག་རེད། བོད་ཀྱི་སྐད་དུ་བསམ་བློ་གཏོང་དགོས་པ་ཡིན་ན། ད་རྒྱུ་མེད་སྤྲང་པོའི་རྣལ་འབྱོར། སྤྲང་པོའི་རྣལ་འབྱོར་ཟེར་རྒྱུ་འདྲ་བོ། འོ་དེ་འདྲ་དོན་དག་དེ་འདྲའི་ཅིག་ལ་བབ་གི་ཡོད་རེད། རྣལ་འབྱོར་པ། ཕྱི་སྒྱུ་རྩལ་དཔལ་འབྱོར་ཞེ་དྲག་མེད་བསྡད་པའི་གི་ནང་གི་རྣལ་འབྱོར་གྱི་ཉམས་སུ་ལེན་ཐུབ་པའི་ཅིག་གི་སྤྲང་པོ་གི་ཚོགས་བསགས་བྱེད་རྒྱུ་ཟེར་ཡ་འདྲ་བོ། དེ་ནས་དོན་དག་འདི་ལ་ཕྱོགས་གཅིག་ནས་ད། གཅོད་གཅོད་ཟེར་ནས་ཡོངས་གྲགས་ལ་ད་གཅོད་འདོན་ཟེར་ནས་གཅོད་གཅོད་ཟེར་ནས་བཤད་ཀྱི་ཡོད་རེད། ད་གཅོད་དེ་ཉམས་ལེན་བྱེད་མཁན་དེ་བོད་ཁ་བ་གངས་ཅན་པའི་ལྗོངས་སུ་ལ། དེ་ནས་ད་རྒྱུན་རིང་དུ་བྱས་ཏེ་གཙོ་བོ་བཀའ་བརྒྱུད་པའི་གི་དེ་ནས་ཕྱོགས་ནས་ཉམས་ལེན་ཤུགས་ཆེན་པོ། དེ་ནས་རྙིང་མ་པའི་ཕྱོགས་ལ་ཤུགས་ཆེན་པོ། ས་སྐྱ་པ་གི་ས་གཅོད་ཟེར་མི་ཡོད་རྒྱུ་དཔེ་ཆ་དུམ་པ་མང་པོ་རེད། དེ་ཡིན་ན་ད་ཅི་ཉམས་བཞེས་བྱེད་རྒྱུ་གི་རྒྱུན་དེ་ཚོ་ཐམས་ཅད་ཡོད་ཡོད་པ་རེད། དེ་ཡིན་ན་སྐམ་པོ་འདྲ་པོ་དེ་འདྲ་རེད། དེ་ནས་གཙོ་བོ་ད་བཀའ་བརྒྱུད་རྙིང་མ་ས་སྐྱ་གསུམ་གྱི་ཉམས་ལེན་གཙོ་བོ་བྱེད་འདུག་ཅིང་། དེ་ནས་གཅོད་གཅོད་ཟེར་འདུག་ཅིང་དེའང་དོན་དག་གཅིག་པ་རེད། འོ་དེ་སྐབས་འགའ་རེ་གི་གནས་སྐབས་ན་འདི་ལ་ལུགས་བཞིན་ལུགས་བཞིན་ཟེར་ནས་བཤད་དགོས་རེད། ད་གཅོད་ཟེར་དུས་ཏོག་ཙམ་རྒྱ་ཆེ་བའི་གི་དོན་དག་འདྲ་པོ། ཆོ་ག་གི་ཆ་ལག་ཆ་ཚང་མ་ཅིག་ཚང་ཚང་བའི་ཆ་ནས་དེ་ནས་གཅོད་ཟེར་རྒྱུ་ཡོད་པ་འདྲ་པོ། དེ་ཚོ་བསྡུས་པའི་གི་རྣལ་འབྱོར་ཉམས་སུ་ལེན་པའི་ཆ་ནས། འོ་ལུགས་བཞིན་ཟེར་ག་རྒྱུ་ཅན་འདྲ་པོ་ཅན་གྱི། ཡང་ཀུ་ས་ལ་ཡི་ཚོགས་བསགས་ཟེར་ནའང་དོན་དག་གཅིག་པ་གཅིག་སྲིང་རེད་མ་གཏོགས། གཅོད་པའི་དེ་གསུམ་པོ་དོན་གཅིག་མིང་གི་རྣམ་གྲངས་རེད་མ་གཏོགས། དེ་ནི་དོན་དག་ཁ་ཁ་ཡིན་ག་རྒྱུ་འདྲ་པོ་དེ་འདྲའི་རྩ་ནས་མ་རེད། དེ་ནས་སྤྱིར་བཏང་གི་ད་དོན་གཅིག་ལ་མིང་གི་རྣམ་གྲངས་རྣམ་པ་གསུམ་བཏགས་ག་རྒྱུ་གཅོད་དང་ལུགས་བཞིན་ཟེར་འདུག་ཡ་འདི་སོགས་ཐམས་ཅད་དེ། དེ་ནི་སྔོན་འགྲོ་དངོས་གཞི་གཉིས་ཀྱི་ནང་དེ་སྔོན་འགྲོའི་ཆོས་ཅིག་ཨེ་རེད་ཟེར་ན་དེ་མ་རེད། སྤྱིར་བཏང་སྔོན་འགྲོ་མ་རེད། དེ་སྔོན་འགྲོ་མིན་ན་ཡང་སྔོན་འགྲོ་མིན་པའི་གི་དོན་དག་ཅིག་དེ་ནི་སྔོན་འགྲོའི་ནང་ན་ག་རེ་བྱས་ནས་བཤད་གི་ཡོད་རེད་ཟེར་ནས། འོ་ད་དེ་དོགས་པ་བྱེད་ཆོག་གི་ཡོད་རེད། ཁྱོད་སྔོན་འགྲོ་དང་དངོས་གཞི་གཉིས་ཀྱི་ནང་ནས་སྔོན་འགྲོ་རྩ་ནས་མིན་པ་ཅིག་དེ། སྔོན་འགྲོ་དེ་ལ་ཐུན་མོང་ཞིག་གི་སྔོན་འགྲོ། ད་ས་དགེ་བཀའ་རྙིང་ཡོངས་གྲགས་ལ་བློ་ལྡོག་རྣམ་པ་བཞི་ཟེར་འདུག་རྒྱུ་ཅིག་དེ་རེད། ཐུན་མིན་ནང་གི་སྔོན་འགྲོ་ལ་འབུམ་ལྔ་དབང་འབུམ་བཞི་བསགས་སྦྱོང་བྱས། འབུམ་བཞི་བསགས་སྦྱོང་བྱས་ཟེར་རྒྱུ་འདྲ་བོ་དང་། འབུམ་ལྔ་བསགས་སྦྱོང་བྱས་ཟེར་རྒྱུ་ཅན་དེའི་དོན་དག་ལྔ་དེ་རེད་མ་གཏོགས། གཅོད་པའི་གི་དེ་གཅོད་འདི་སྔོན་འགྲོ་གི་དངོས་གཞི་གི་སྔོན་འགྲོ་དེ་མ་རེད། དེ་ཡིན་ན་ཡང་འདི་སྔོན་འགྲོའི་ནང་ལ་དེ་ག་རེ་བྱས་ནས་ཁོ་ཡོང་ནས་བཤད་གི་ཡོད་རེད། ཁྱོད་སྔོན་འགྲོ་མིན་པའི་ཆོས་ཅིག་སྔོན་འགྲོའི་ནང་ལ་དེ་བཤད་པའི་གི་ལུགས་སྲོལ་དེ་བཀའ་བརྒྱུད་པའི་ཕྱོགས་ཀྱི་སྔོན་འགྲོ་ནང་ལ་ཡང་འོང་འདུག་གི་ཡོད་རེད། རྙིང་མའི་གི་སྔོན་འགྲོ་ཐམས་ཅད་སྔོན་འགྲོ་དེ་ལའང་གཏེར་ཁ་སོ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 ་མི་འདྲ་བ་དེ་འདྲ་ཡོད་རེད། སྔ་འགྱུར་ཐུན་མོང་མིན་པ་ཐུན་མོང་གི་ད་ག་རེ་ཟེར་གི་སྔ་འགྱུར་པ་ཀུན་གྱི་ཉམས་སུ་ལེན་བྱ་གཅོད་པའི་གི་ད་ཀློང་ཆེན་སྙིང་ཐིག་ཟེར་ཏེ་སྙིང་ཐིག་ཡ་བཞི་ལ་སོགས་པའི་གི་བརྒྱུད་པ་འདི་ལ། ད་ཉམས་སུ་མི་ལེན་མཁན་དེ་ཁས་མི་ལེན་མཁན་དེ་ནི་རྙིང་མ་པ་ཡང་མ་རེད། རྙིང་མ་པ་ཅིག་ཡིན་ན་ནི་འདི་ཁུངས་གཏུགས་དགོས་རྒྱུ་ཅིག་གི་ཕ་ཤུལ་ངོ་མ་འདྲ་བོ་དེ་འདྲ་ཅིག་ཐུག་བསྡད་ཡོད་པ་ཡིན་དུས། དེ་འདིའི་ནང་ལོགས་ཐམས་ཅད་ལ་ཡང་འདི་གི་སྔོན་འགྲོ་གི་ནང་ལོགས་ལ་གཅོད་འདི་བཤད་འདུག་གི་ཡོད་རེད། ལུགས་བཞིན་ནང་ལོགས་དེ་བ་ཡིན་པའི་གི་གཏེར་ཁ་སོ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 ་ཐུན་མོང་མིན་པའི་གི་དཔལ་ཡུལ་གི་གཏེར་ཁ་གནམ་ཆོས་མཛད་ཟིན་འདྲ་བོ་དང་། ད་བཀའ་ཐོག་སོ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 ་སྨིན་གླིང་སོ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 ་དེ་ནང་ཐམས་ཅད་ཚང་མའི་ནང་སྔོན་འགྲོ་གི་ནང་ལོགས་ལ་ རིམ་པ་དང་མཐུན་པ་བྱས་ནས་དེ་ནས་ལུགས་བཞི་སྐུ་གསུམ་ལ་ཡི་ཚོགས་བསགས་འདི་དེ་སྔོན་འགྲོའི་ནང་ལ་བྱུང་འདུག་གི་ཡོད་རེད། དེ་བཤད་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ཡ་ཅིག་འདི་ད་འདི་དོན་དག་ཐོག་ནས་ཧ་ལས་པའི་གི་འབྲེལ་ཆེན་པོ་ཅིག་ཆགས་ཡོང་གི་རེད། འབྲེལ་ཆེ་བའི་རྒྱུ་མཚན་ལ་བརྟེན་ནས་སྔོན་འགྲོ་གི་ཆོས་མ་རེད་དེ། སྔོན་འགྲོ་གི་ཆོས་ཀྱི་ནང་ནས་དེ་ནས་སྔོན་འགྲོའི་ཆོས་ཁྲིད་རྐང་འདི་སོགས་ཐམས་ཅད་དོན་དག་འབྲེལ་ཆེ་བའི་རྒྱུ་མཚན་གྱི་སྒོ་ནས། དེ་ནས་སྔོན་འགྲོ་གི་མཐའ་ལ་ཐོན་ནས་མར་རྩོད་རྒྱག་རྒྱུ་ཅིག་བར་དུ་ན་རྩོད་དགོས་པའི་ལུགས་སྲོལ་དེ་འདྲའི་ཆགས་པ་རེད། དེ་ཐོག་མ་ཅིག་རྩོད་ཡོང་དུས་དེ་ནས་བླ་མ་ཐམས་ཅད་ཀྱིས་འགྱོད་པ་སྐྱེ་གི་བྱས་ནས་འོ་ད་ལུགས་སྲོལ་དུས་ད་ལྟ་བར་དུ་དེ་འདྲའི་མར་དར་སོང་ཆོག་དེ་འདྲའི་རེད། འབྲེལ་ཆེ་བ་དེ་ག་བ་འབྲེལ་གྱི་ཡོད་རེད་ཟེར་ན། སྐུ་གསུམ་ལ་ཡི་གི་ཚོགས་བསགས་དང་རྣལ་འབྱོར་ཟེར་བཤད་འོང་དུས་དེ་གུ་རུ་ཡོ་ག་ཟེར་རྒྱུ་བླ་མའི་རྣལ་འབྱོར་གྱི་ནང་ལོགས་ལ་ཡང་ཧ་ཅང་གི་འབྲེལ་ཆེན་པོ་ཅིག་ཆགས་བསྡད་དེ། ཁ་ཤས་ཀྱིས་བླ་མའི་རྣལ་འབྱོར་གྱི་སྔོན་ལ་དེ་ནས་སྐུ་གསུམ་ལ་ཡི་ཚོགས་བསགས་ཀྱི་ལུགས་བཞིན་དུ་སྤྱོད་ཀྱི་ཁྲིད་ཀ་འདི་བསྟན། དེ་ཉམས་ལེན་བྱས་ཚར་མཚམས་དེ་ནས་བླ་མའི་རྣལ་འབྱོར་ལ་ཕུལ་འགྲོ་རྒྱུ། བླ་མའི་རྣལ་འབྱོར་དེ་འབྲེལ་ཆེ་བའི་རྒྱུ་མཚན་གྱི་སྒོ་ནས་འོ་དེ་འདྲའི་བཤད་པའང་ཡོད་རེད། ཡང་ཕྱོགས་གཅིག་ནས་བཤད་ན་འདི་མཎྜལ་གྱི་ཐོག་ནས་དཔེ་མ་སྲིད་ཀྱི་འབྲེལ་ཆེ་ཤོས་ཀྱི་མཎྜལ་དུ་ཆགས་འོང་གི་རེད། རྒྱུ་མཚན་དེ་ལ་བརྟེན་ནས་ད་ཁ་སང་དཔལ་སྤྲུལ་ཚང་གིས་འདི་དཔལ་སྤྲུལ་ཚང་གཅིག་པོ་གཅིག་མ་རེད། ད་སྔ་ག་ཟེར་གི་ཀློང་ཆེན་སྙིང་ཐིག་གི་དེ་ནི་སྔོན་འགྲོ་གི་འགྲོ་སྟངས་ཐམས་ཅད་ནང་ནས་ནི། ཐོག་མ་ཐུན་མོང་གི་ཚོགས་བསགས་པའི་རྒྱུ་ཡོད་ན་མེད་ན་འདྲ་བོ་ཅིག་ད་མཎྜལ་རེད། མཎྜལ་ནང་ནས་ཀྱང་ནི་ཐུན་མོང་ཕྱི་གི་སྐུ་ལ་སྐུ་གསུམ་གྱི་བཞག་འོང་དུས་གང་ཐུན་མོང་ཕྱི་སྤྲུལ་སྐུ་གི་མཎྜལ་ད་ས་དགེ་བཀའ་རྙིང་ཡོངས་གྲགས་ཀྱི་རྒྱུ་ཉམས་སུ་ལེན་ནས་བྱུང་འདུག་ཅིག་དེ་རེད། ཐུན་མོང་མིན་པའི་གི་སྙིང་ཐིག་འདིའི་འགྲོ་སྟངས་བྱས་ན་དེ་ནི། ཐུན་མིན་ནང་གི་དེ་ནས་མཎྜལ། དེ་ནས་ལོངས་སྐུ་གི་མཎྜལ་ཟེར་བ་དེ་གསང་བའི་མཎྜལ་ཆོས་སྐུ་གི་མཎྜལ་དེ་སྐུ་གསུམ་ཀུན་འདུས་ཀྱི་བླ་མའི་མཎྜལ་དེ་བྱས་པའི་གི་དེ་ནས་སྐུ་གསུམ་མཎྜལ་དང་སྐུ་བཞིའི་མཎྜལ་ཟེར་འདུག་ཅིང་། འོ་དེ་སོགས་ཐམས་ཅད་ཀྱི་ནང་ནས་དེ་ནས་ཕྱི་སྒྱུ་རྩལ་དཔལ་འབྱོར་ཕྱིའི་དཔལ་འབྱོར་ནང་གི་དཔལ་འབྱོར་གསང་བའི་དཔལ་འབྱོར་ཟེར་ན་མི་འདུག་རྒྱལ་བ་སྐུ་གསུམ་གྱི་ཞིང་ཁམས་དང་སྐུ་གསུམ་གྱི་དཔལ་འབྱོར་འབྱོར་བ་དེ་སོགས་ཐམས་ཅད་ཀྱི་དེ་ནས་ཡར་ལ་མཆོད་པ། ཡར་ལ་མཆོད་པ་མར་ལ་སྦྱིན་པ་གཉིས་ཀྱི་ནང་ད་མཆོད་སྦྱིན་གཉིས་ཀ་ཚང་གི་ཡོད་རེད་དེ། མཆོད་སྦྱིན་གཉིས་ཀྱི་ནང་གཙོ་བོ་མཎྜལ་ཟེར་འདུག་ཅིག་དེ་མཆོད་པ་གཙོ་ཆེ་བ་དེ་ནི་མཆོད་པ་རང་རེད། སྦྱིན་པ་གི་སྐོར་དེ་ཞེ་དྲག་ཡོང་གི་ཡོད་མ་རེད། གཙོ་བོ་དེ་མཆོད་པ་རེད། དེ་ནི་མཆོད་པ་ཕུལ་རྒྱུ་ཐམས་ཅད་ཀྱི་ནང་ནས་ད་ཕྱི་ཡི་དཔལ་འབྱོར་ཕུལ་ཚད་ཐམས་ཅད་ཕྱི་གི་མཎྜལ་ཆགས་རྒྱུ་དེ། ནང་གི་དཔལ་འབྱོར་ཟེར་བཤད་འོང་དུས་དེ་ནི་འབུལ་བྱ་སྤྱོད་པའི་གི་ད་ལྟ། དེ་ནས་གཅོད་ཟེར་རྒྱུ་ཅིག་འདི་སོགས་ཐམས་ཅད་སྐབས་སུ་འབུལ་བྱ་འབུལ་བྱེད་ཀྱི་འབུལ་ཚུལ་དེ་སོགས་ཐམས་ཅད་བཤད་འོང་དུས་དེ་མཎྜལ་དང་གཅིག་པ་གཅིག་སེམས་ཅན་གཅིག་གི་དགོངས་དོན་བར་འདུག་ཅིག་ཅིག་འོ་དེ་འདྲའི་ཅིག་ལ་ཐུག་གི་ཡོད་རེད། དེ་ཡིན་པའི་རྒྱུ་མཚན་གྱིས་དེ་མཎྜལ་དངོས་མིན་ན་ཡང་མཎྜལ་གྱི་དོན་དག་དེ་ཚང་བསྡད་པ་ཅིག་དང་དོན་དག་གཅིག་པ་གཅིག་སེམས་ཡིན་བཞག་པ་ཅིག་ཅིག་གི་གནད་འགག་ཅིག་འབྲེལ་ཐུབ་འོང་དུས། དེ་ནས་མཎྜལ་གྱི་མཚམས་དེ་ན་འདི་བཤད་སྲོལ་དེ་ཐོག་མར་དེ་འདྲའི་བླ་མས་འགོ་བཙུགས། དེ་གི་བརྒྱུད་པ་བརྒྱུད་རིམ་བཅས་པ་དུས་ད་ལྟ་བར་དུ་ལུགས་སྲོལ་དེ་འདྲའི་ཆགས་པ་ཡིན་ཟེར་ནས། འོ་ད་སྔོན་འགྲོ་མིན་པ་དངོས་ཀྱི་ཆོས་ཡིན་པ་ཅིག་སྔོན་འགྲོ་མིན་པའི་ཆོས་དེ་སྔོན་འགྲོའི་ནང་ལ་བཤད་དགོས་པ་རྒྱུ་མཚན་དེ་འདྲ་ཡིན་ཟེར་ནས། འོ་ད་དེ་དོགས་གཞི་འདྲ་ཆུང་ཆུང་ཅིག་མཛད་མཁན་ཡོད་ན་འོ་དོགས་གཅོད་འདྲ་བོ་གི་དོན་དག་དེ་རེད། དེ་ནས་འདི་ལ་ཕྱོགས་གཅིག་ནས་ད་གཅོད་ཟེར་མཁན་དེ་གི་གོ་དོན་ག་རེ་རེད་ཟེར། ང་རང་སྲོག་ལ་ཚོགས་པ་ཚོགས་སྐབས་དང་པོ་ཡིན་ས་དེའི་ནང་ལ་ཁ་ཤས་ཅིག་གིས་གཅོད་ཀྱི་གོ་དོན་བསྡུས་བསྡུས་ཅིག་རྒྱ་ཆེན་པོ་མ་ཡིན་པ་ཅིག་ཆོས་བཤད་རོགས་ཅིག་ཟེར་སྔོན་མ་ནས་ཟེར་བསྡད་སོང་། དེ་ནས་འདི་གི་ལུགས་བཞིན་གྱི་སྐབས་ནས་མར་སླེབས་འོང་ས་རེད། ད་དེ་དུས་ཀྱི་ཕྲན་བུ་ཅིག་བསྡུས་བསྡུས་ཅིག་བཤད་ཡོང་ན་དེ་ནས་གོ་ཆོད་འགྲོ་ས་རེད་བསམ་གྱི་ནས་དམིགས་བསལ་དེ་ལ་འོ་ཅིག་གླེང་འདྲ་བོ་གི་ཐོག་ནས་གསལ་བཤད་ཞུ་རྒྱུ་ད་ལྟ་བར་བྱུང་མ་སོང་། དེ་ཡིན་དུས་ཙང་ནས་དེ་ནས་གཅོད་ཟེར་བའི་གི་ད་གོ་དོན་ག་རེ་རེད། ལུགས་བཞིན་ཟེར་དགོས་པའི་གི་དོན་དག་ག་རེ་རེད། ཀུ་ས་ལ་ཡི་ཚོགས་བསགས་ཟེར་དགོས་ཀྱི་བའི་གི་སྤྲང་པོའི་རྣལ་འབྱོར་ཟེར་དགོས་པའི་གི་རྒྱུ་མཚན་ག་རེ་རེད། དེ་རྣམ་པ་གསུམ་གི་སྒོ་ནས་ཨ་བུ་དཔལ་སྤྲུལ་ཚང་གི་འདི་ནས་པ་སྤྲང་པོའི་རྣལ་འབྱོར་ཟེར་རྒྱུ་དང་ཀུ་ས་ལ་ཡི་ཚོགས་བསགས་ཟེར་རྒྱུ་ཅན་གྱི་དོན་དག་དེ་ཡང་ཁོ་རའི་ནང་ནས་མར་སླེབས་བསྡད་ཀྱི་ཡོད་པ་ཡིན་དུས་དེའི་སྐོར་ལ་ཡང་དམིགས་བསལ་བཤད་མི་དགོས་པ་ཞིག་ད་དོན་དག་ཤོག་གི་གོ་འགྲོ་རྒྱུ་ཅན་དེ་འདྲ་ཅིག་རེད། དེ་ནས་གཅོད་ཟེར་དུས་ཙང་ནས་ད་གོ་བྱ་ག་རེ་རེད་ཟེར་ནས་ཡང་གཅོད་ཟེར་མཁན་དེ་ཅིག་ཤཱཀྱ་ཐུབ་པའི་གི་མདོ་སྡེ་སྣོད་གསུམ་གི་ནང་ལ་ནི་གཅོད་ཟེར་མི་དེ་མ་བྱུང་ཟེར། ཤཱཀྱ་གི་བསྟན་པ་ཡོངས་སུ་རྫོགས་པ་བོད་ལ་དར་ཚར་བའི་གི་ཕྱིས་ཕྱིས་དེ་ན་དེ་བོད་དེ་ནས་མར་ལ་དེ་ནས་གཅོད་ཀྱི་རྣལ་འབྱོར་པ་ཡིན་ཟེར་བའི་གི་གྲུབ་ཐོབ་ཕོ་མོ་ཁ་སྐད་ཅིག་གི་དེ་རེད་ཟེར། ཁ་ཤས་ཀྱི་ཅིག་རྩོད་མེད་ཀྱི་གྲུབ་ཐོབ་ཡིན་ན་ཡང་ཡང་རྩོད་སྐྱེ་ཉིད་དུ་དོགས་གཞི་བྱས་ནས། དེ་གཅོད་ཟེར་མི་དེ་དངོས་གནས་སངས་རྒྱས་ཀྱི་བཀའ་ཡིན་ན་མིན་ན། སངས་རྒྱས་བསྟན་པའི་གི་ཆོས་ཉམས་ལེན་གྱི་ངོ་མ་ཆོས་ངོ་མ་དེ་ཡིན་ན་མིན་ན། དེ་འདྲའི་དོགས་གཞི་བྱས་ནས་ཡང་ཁ་ཤས་ཀྱིས་ཉམས་ལེན་མི་བྱེད་མི་གི་ཚུལ་དེ་འདྲ་ཡང་བོད་ལ་ཡོད་རེད་དུས་ད་ལྟ་བར་དུ། དེ་གཅོད་ཟེར་རྒྱུ་ཅིག་གི་གོ་དོན་དེ་དངོས་གནས་ཅིག་ཚུར་བསྡུས་ཡོང་ན་མདོར་ན། ག་ཅ་ན་རོ་ཅོ་ད་གི་ཅོ་གཅོད་ཟེར་རྒྱུ་དེ་ནི་དཔེར་ན་གྲི་གི་ཐག་པ་བཅད་ཟེར་ཡ་དང་གཅོད་ཟེར་རྒྱུ་འདྲ་བོ་དང་། སྟ་རེ་གི་ཤིང་གི་ཕར་གཅོད་ཟེར་རྒྱུ་དེ་གཅོད་བྱ་གཅོད་བྱེད་གཅོད་ཅིག་ཟེར་ནས་ད་བཤད་འདུག་རྒྱུ་ཅན་འོ་དེ་ག་རང་རེད། དེ་བོད་ཀྱི་སྐད་བྱས་ན་གཅོད་ཟེར་རྒྱུ་དེ། ད་གཅོད་ཀྱི་འདོན་པ་འདོན་ཟེར་དུས་གོང་ལ་ཕར་ཆོད་ཤོག་ཟེར་རྒྱུ། ཆོད་ཤོག་དང་གཅོད་ཤིག་གཅད་བྱ་གཅོད་བྱེད་གཅོད་ཅིག་ཟེར་རྒྱུ་ཅིག་དོན་དག་དེ་རེད། ཅིག་གོ་རྒྱུ་ཚོར་རྒྱུ་མེད་མཁན་འདྲ་ཅིག་རེད། གཅོད་ཟེར་འོང་དུས་རྩ་ནས་ག་རེ་བཅད་གི་ན་སོང་སོང་ཅིག་ཡིན་ན་ཡང་དེ་གི་ཚིག་བརྡུང་བརྡུང་གཅོད་ཟེར་རྒྱུ་ཅིག་དེ་ལ་ནང་ཚན་ཁག་དེ་བཤད་ནས་དེ་གོ་དོན་ཅིག་སློང་བཞག་ན་དཔེ་མ་སྲིད་པའི་རྒྱ་ཆེན་པོ་ཅིག་ཐོག་ནས་དེ་སློང་རྒྱུ་ཡོད་པ་ཅིག་དང་གཏིང་ཟབ་པོ་ཅིག་རེད་མ་གཏོགས་ལས་སླ་པོ་རྩ་བ་ཉིད་ནས་མ་རེད། གཅོད་གོ་དོན་དེ། དེ་ག་འདྲའི་བྱས་ནས་ཤེས་དགོས་ཀྱི་རེད་ཟེར་ན། གཅོད་ཟེར་བའི་གི་གོ་དོན་དེ་དེ་ནས་སློང་ཐུབ་པ་ཞིག་པ་ལ་དེ་དོན་དག་རྣམ་པ་གསུམ་སྒོ་ནས་གཅོད་བྱ་ག་རེ་གཅོད་དགོས་ཀྱི་རེད། དཔེར་ན་གཅོད་བྱ་ཤིང་བཅད་པ་དང་གཅོད་བྱེད་སྟ་རེ་གཅོད་པ་ལྟ་བུ། གཅོད་ཚུལ་དེ་སྟ་རེ་ཤིང་ལ་བརྡབས་ནས་ཤིང་གཅོད་དགོས་པ་ལྟ་བུ་ཅན་གྱི་ད་དཔེ་འདྲ་བོ་མཚོན་ན་དེ་ནང་གི་ཅིག་གཅོད་བྱ་ཤིང་ལྟ་བུ་ཅན་གྱི་ག་རེ་བཅད་དགོས་ཀྱི་རེད། གཅོད་བྱེད་སྟ་རེ་ལྟ་བུ་ཅན་གཅིག་གིས་གཅོད་ཐུབ་མཁན་གྱི་ནུས་པ་དང་ལྡན་པ་ཅིག་གིས་གཅོད་པ་ཟེར་མི་དེ་གཅོད་བྱེད་སུ། འོ་གཅོད་བྱེད་སུ་རེད། འོ་གཅོད་བྱེད་དེ་གིས་དེ་ནི་གཅོད་བྱ་དེ་གཅོད་པའི་ཚུལ་ག་འདྲ་རེད་ཟེར་ནས། མདོར་ན་གཅོད་བྱ་གཅོད་བྱེད་གཅོད་ཚུལ་གསུམ་གྱི་དོན་དག་དེ་དེ་ནི་ཤེས་སློང་ཐུབ་དགོས་རེད། དེ་གི་གོ་དོན་དེ་ཕོག་སོང་ན་དེ་ནི་གཅོད་འདོན་དེ་རིང་གཅོད་རྒྱག་གི་ཡིན་ཟེར་དུས་ཙ་ནས་དེ་ནི་རྗེས་ནས་གཅོད་ཟེར་རྒྱུ་དེ་ལ་གོ་རྒྱུ་ཆེན་པོ་ཅན་གྱི་དང་གཏིང་ཟབ་པོ་ཅིག་དེའི་ནང་ནས་ལོང་འོང་རྒྱུ་ཅན་གྱི་རྙེད་འོང་རྒྱུ་ཅན་གྱི་དེ་འདྲ་རེད། མདོར་ན་ཚུར་བསྡུས་བཞག་པ་ཡིན་ན་ད་འདི་གི་གཅོད་བྱ་ག་རེ་གཅོད་དགོས་ཀྱི་ཡོད་རེད་ཟེར་ན་ནི། གཅོད་བྱ་དེ་ཚུར་རྡོག་རྡོག་བསྡུས་ལ་ཕར་བཞག་པ་ཡིན་ན་ནི་བདག་གཞན་གཉིས་སུ་འཛིན་པའི་ཞེན་འཛིན་དེ་རེད། ཞེན་འཛིན་དེ་ལ་ཕར་དབྱེ་དགོས་པ་ཡིན་ན་རང་ཕྱོགས་ལ་ཆགས་པའི་འདོད་ཆགས་ཀྱི་བདག་ཏུ་འཛིན་པའི་གི་བདག་འཛིན་ཞེས། ཆགས་པས་འཛིན་པའི་ཆགས་འཛིན་ཞེན་འཛིན་གཅིག་ཡོད་རེད། གཞན་ཕྱོགས་ལ་སྡང་བ་བྱས་པའི་སྟོབས་ཀྱི་སྒོ་ནས་ཞེན་འཛིན་དང་། མདོར་ན་འདོད་ཆགས་ཀྱི་རང་ཕྱོགས་ལ་འདོད་ཆགས་ཀྱི་ཀུན་ནས་བསླངས་པའི་གི་དེ་ནི་ཆགས་འཛིན་གྱི་ཞེན་པ་ཆགས་ཞེན་སྐྱེ་ཡི་ཟེར་རྒྱུ་ཅིག་ཞེན་འཛིན་དེ་སྐྱེ་རྒྱུ་ཅིག་སྐྱེ་བྱ་གཅིག་དེ་རེད། ཀུན་སློང་སྡང་ཞེན་ཞེ་སྡང་གཅིག་གི་ཀུན་ནས་བསླངས་ཏེ་གཞན་ཕྱོགས་ལ་དེ་ནི་སྡང་ཞེན་གྱི་ཞེན་པ་ཅན་གྱི་ཞེན་འཛིན་གཅིག་ཡོད་རེད་བ། དགྲ་ལ་སྡང་ཞེན་ལྟ་བ་ཅན་གཅིག་ཡོད། ཞེ་སྡང་གི་ཡུལ་དགྲ་ལ་སྡང་བས་ཞེན་པའི་སྡང་ཞེན་གྱི་ཞེན་འཛིན་དེ་དང་། ཆགས་པར་གྱུར་པའི་ཡུལ་གྱི་རང་ཕྱོགས་ཀྱི་ཡུལ་དེ་ལ་ཆགས་པའི་གི་ཡུལ་དེ་ལ་དེ་ནི་ཆགས་པས་ཞེན་པའི་ཞེན་པ་ཟེར་ནས་འདོམས་པ་ཆགས་ཞེན་དང་སྡང་ཞེན་ཟེར་འདུག་རྒྱུ་ཅིག་ཞེན་པ་དེ་རེད། བདག་འཛིན་དང་། འདི་ཚུར་བསྡུས་དགོས་ན་བདག་འཛིན་ནང་ལ་བསྡུ་འགྲོ་རྒྱུ་ཅིག་དེ་རེད། བདག་འཛིན་བདེན་འཛིན་ནང་ལ་བསྡུ་འགྲོ་རྒྱུ། ཕར་དབྱེ་དགོས་པ་ན་དེ་འདོད་ཆགས་ཀྱི་ཀུན་ནས་བསླངས་པའི་ཞེན་འཛིན་གཅིག་དང་ཞེ་སྡང་གི་ཀུན་ནས་བསླངས་པའི་ཞེན་འཛིན། དམིགས་པ་ཡུལ་དེ་ཞེ་སྡང་གི་ཀུན་ནས་བསླངས་པའི་གི་ཞེན་འཛིན་དེ་གི་དམིགས་པ་ཡུལ་དེ་དགྲ་ཕྱོགས་རེད། དམིགས་པ་ཡུལ་དེ་ཆགས་པས་ཀུན་ནས་བསླངས་པའི་གི་ཞེན་འཛིན་དེ་གི་ཡུལ་དེ་རང་ཕྱོགས་ཡིན་ཏེ་འདོད་ཆགས་ཞེས་སོགས་ཀྱི་ཆགས་ཡུལ་གྱུར་པའི་རང་ཕྱོགས། མདོར་ན་རང་ཕྱོགས་ཆགས་པས་ཞེན་པ་དང་གཞན་ཕྱོགས་སྡང་བས་ཞེན་པ་ཟེར་བའི་ཞེན་ལྟ་གཉིས། བཅད་བྱ་གྱུར་པ་འོ་དེ་གཅོད་དགོས་ཀྱི་ཡོད་ཟེར་དགོས་ཀྱི་ཡོད་རེད། མདོར་བསྡུས་ཚུར་བསྡུས་དགོས་ན་བཅད་བྱ་དེ་དེ་རེད། དགྲ་ཕྱོགས་ལ་སྡང་བས་ཞེན་པ་དང་། རང་ཕྱོགས་ལ་ཆགས་པས་ཞེན་པ་ཟེར་བའི་ཞེན་འཛིན་གཉིས་པོ་དེ་བཅད་བྱ་ངོ་མ་དེ་དེ་གཅོད་དགོས་ཀྱི་ཡོད་རེད། ཤིང་ལྟ་བུ་དེ་དེ་རེད། ད་གཅོད་བྱ་དེ། ད་དེ་གི་ཆགས་སྡང་གཉིས་ཀྱི་ཞེན་པ་གཉིས་དེ་ཁ་ཕྱེ་ཤོག་དུས་དེ་ནི་ནང་ཚན་ཕར་ལ་གཅིག་ཕྱེ་ཤོག་དུས། འོ་ད་དེ་ལ་ཉོན་མོངས་པའི་གི་སྒྲིབ་པ་ཟེར་རྒྱུ་འདྲ་པོ་དང་ཤེས་བྱ་ཡི་སྒྲིབ་པ་ཟེར་རྒྱུ་འདྲ་པོ་དང་། དེ་ནས་མཐོང་བས་སྤང་བྱ་གྱུར་པའི་མཐོང་སྤང་ཟེར་རྒྱུ་དང་། སྒོམ་པས་སྤང་བྱ་གྱུར་པའི་སྒོམ་སྤང་ཟེར་འགྲོ་རྒྱུ་འདྲ་པོ་དང་། སྒོམ་སྤང་ཡིན་པ་དེ་ལ་ཡང་ནང་གསེས་སུ་དབྱེ་དགོས་པ་ཡིན་ན་དེ་ནས་ཀྱི་སྒོམ་སྤང་སྐོར་དགུ། ཆེ་སྐོར་གསུམ། འབྲིང་སྐོར་གསུམ། ཆུང་སྐོར་གསུམ་ཟེར་འགྲོ་རྒྱུ་འདྲ་པོ། མཐོང་སྤང་ནང་གསེས་བཤད་དགོས་པ་ན་ད་414ལ་སོགས་པ་དེ་བསམ་གྱིས་མི་ཁྱབ་པ་གི་ནང་གསེས་སུ་དབྱེ་འགྲོ་རྒྱུ་ཐམས་ཅད་ཚང་མ་དེ། དེ་འདི་གི་གཅོད་བྱ་ཟེར་འདུག་རྒྱུ་ཅན་གྱི་དོན་དག་གོ་དོན་དེ་དེ་རེད། ད་ཚུར་བསྡུས་དགོས་ན་ཆགས་ཞེན་གཉིས་ཀྱི་ཞེན་འཛིན། ཆགས་སྡང་གཉིས་ཀྱི་ཀུན་ནས་བསླངས་པའི་གི་ཞེན་འཛིན་དེ་རེད། ཞེན་པ་དེ། འོ་དེའི་ནང་ལ་བསྡུ་འདུག་རྒྱུ་ཅན་དེ་རེད། ཚུར་རྡོག་རྡོག་བྱས་ན་གོ་དོན་གཅོད་ཀྱི་གོ་དོན་རྡོག་རྡོག་བྱས་ན་གཅོད་བྱ་ཟེར་རྒྱུ་དེ་ཕར་སྤྲོས་དགོས་ན་དེ་རེད། མདོར་ན་དེ་ཡིན་དུས། ནང་པ་སངས་རྒྱས་པའི་གི་ཐེག་པ་རིམ་པ་དགུ་དང་ཐེག་པ་རིམ་པ་གསུམ་ལ་སོགས་པ་ཅི་བཤད་ཚད་ཐམས་ཅད་ཀྱི་ནང་གི་སྤང་བྱ་ས་དང་ལམ་གྱི་སྤང་བྱ་ཡོད་དོ་ཅོག་མ་ལུས་པ་མཐོང་སྤང་དང་སྒོམ་སྤང་ཟེར་ཡ་དེ་གས། དེ་ནང་གི་ཉོན་སྒྲིབ་དང་ཤེས་སྒྲིབ་ཟེར་དེ་ཡ་དེ་གས་ཐམས་ཅད་ཚང་མ་དེ་བཅད་བྱ་གཅོད་ཟེར་རྒྱུ་གི་ནང་གི་བཅད་བྱ་ངོ་མ་དང་གཅོད་བྱ་ངོ་མའི་གི་གོ་དོན་དེ་དེ་རང་རེད། ད་དེ་ཁྱེད་རྣམ་པ་ནང་གི་འོ་ད་ཤེས་དགོས་ཀྱི་ཅིག་གཅོད་ཀྱི་གོ་དོན་གཙོ་བོ་དེ་གཅོད་བྱ་ག་རེ་གཅོད་དགོས་རེད་ཟེར་ན། སྟ་རེ་གི་ཤིང་གཅོད་དགོས་དགོས་པའི་གི་གཅོད་བྱ་ཤིང་ལྟ་བུ་དེ་ད་ག་རེ་རེད་ཟེར་ན། འོ་ད་ཆགས་སྡང་གཉིས་ཀྱིས་ཀུན་ནས་བསླངས་པའི་ཞེན་འཛིན་དེ་རེད་ཟེར། དེའི་ནང་ཕར་དབྱེ་དགོས་པ་ཀོ་མཐོང་སྤང་དང་སྒོམ་སྤང་ལ་སོགས་པའི་ས་བཅུ་ལམ་ལྔ་གི་སྤང་བྱ་གྱུར་པ་ཐམས་ཅད་དེ་དེའི་ནང་འདུས་བསྡད་ཡོད་རེད་ཟེར་རྒྱུ་ཅིག་དེ་གཅོད་བྱ་ངོ་མ་དེ་དེ་རེད། དེ་ཡིན་དུས་གཅོད་ཟེར་བའི་གི་གོ་དོན་དེ་སློང་བ་ཞེས་པ་ལ་དོན་དག་རྣམ་པ་གསུམ་ཡོད་ཟེར་ཡག་གི་དོན་དག་དང་པོ་གཅོད་བྱ་ག་རེ་གཅོད་དགོས་རེད་ཟེར་བའི་གོ་དོན་དེ་རེད། དེ་གཅོད་པ་པོ་ད་སུས་གཅོད་དགོས་རེད། གཅོད་བྱ་གཅོད་བྱེད་ཟེར་དུས་གཅོད་བྱེད་གཅོད་པའི་སྟ་རེ་ལྟ་བུ་ཅན་གྱི་ཡང་ན་གྲི་གིས་གཅོད་དགོས་རེད། སྟ་རེས་གཅོད་དགོས་རེད་ཟེར། གཅོད་བྱ་ཤིང་དེ་གཅོད་རན་དུས་ག་རེ་གཅོད་དགོས་རེད་ཟེར་དུས་ཙ་ནས། དེ་ནང་གི་གཅོད་ཀྱི་གཅོད་བྱ་བདག་རྐྱེན་གཉིས་སུ་ཆགས་སྡང་གཉིས་ཀྱི་རྗེས་སུ་འཛིན་པའི་གི་དེ་ནི་ཞེན་འཛིན་ཏེ། བདེན་འཛིན་ཞེན་འཛིན་ཏེ་ཞེན་པའི་ཞེན་ཅན་ཏེ། ད་གཅོད་བྱེད་གཅོད་པའི་གི་གཅོད་པ་དེ་སུ་རེད་ཟེར་ན། ད་གཅོད་པ་ཟེར་གྱི་ཡོད་རེད་ད། དེ་ནི་གཅོད་པ་གཅོད་པ་ཟེར་ཏེ་ཡ་གི་གཅོད་པ་གཅིག་གིས་གཅོད་འདོན་གི་ནོ། མ་གི་གཅོད་པ་གཅིག་གིས་གཅོད་འདོན་གི་ཟེར་ནས་གཅོད་པ་ཕོ་མོ་རྣམ་པ་གཉིས་ཀྱི་རྣལ་འབྱོར་པའི་གཅོད་པ་ཕོ་མོ་ཟེར་འདུག་ཅིང་། ད་དེ་གཅོད་བྱེད་གཅོད་པ་དེ་རེད། ད་གཅོད་བྱེད་གཅོད་པ་ཟེར་གི་དེ། དེ་གཅོད་བྱེད་གཅོད་པ་ཁོ་རང་ལ་ད་མཚན་ཉིད་མང་པོ་ཞེ་པོ་ཅིག་ཡོད་རེད་དེ། མ་གཏོགས་གཅོད་པའི་གི་གཅོད་པ་ཡིན་པ་དང་མིན་པའི་གི་ཚད་དེ་གཅིག་མདའ་རུ་ལག་གཡས་པས་མདའ་རུ་དཀྲི་ཤེས་པ་གཅིག་དང་། གཡོན་པས་དྲིལ་བུ་དཀྲོལ་ཤེས་པ་ཙམ་གྱིས། ཁ་གི་གླུ་དབྱངས་ལེན་ཤེས་པ་ཙམ་གྱིས་ལ་གཅོད་པ་ཟེར་གི་མ་རེད་དེ། གཅོད་པ་ངོ་མ་ཅན་གྱི་ཡིན་ན་རྒྱུ་མེད་དུ་མི་རུང་བ་དེ་ག་རེ་དགོས་རེད་ཟེར་དུས་ཙ་ནས། བདག་གཞན་གཉིས་ཀྱིས་བསྡུས་པའི་ཆོས་མཐའ་དག་དེ་ངོ་བོ་སྟོང་པ་ཉིད། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྐབས་ནས་ཇི་ལྟར་བསྟན་ཟིན་པ་ནང་བཞིན་གྱི་དུ། དབུ་མ་དང་ཤེར་ཕྱིན་གཉིས་ཀྱི་ལྟ་བ་དེ་ཚད་དང་ལྡན་པ་ཅིག་གི་ཚུལ་བཞིན་དུ་རྟོགས། སྟོང་ཉིད་རྟོགས་པའི་ལྟ་བ་རྒྱུད་ལྡན་ཅན་གྱི། རྒྱུ་མེད་དུ་མི་རུང་བ་དེ་ལྡན་དགོས་ཀྱི་ཡོད་རེད། རྗེས་ནས་གཅོད་པ་འགྲོ་གི་རེད། གཅོད་པའི་གི་རྒྱུ་ངོ་མ་དེ་དེ་རེད། མ་གཏོགས་གཅོད་པའི་སྟོང་ཉིད་རྟོགས་པའི་གི་ལྟ་བ་ཚད་གནད་དུ་ཕྱིན་པ་ཅན་གྱི་རང་རྒྱུད་ལ་མེད་ན། གཅོད་བྱ་གཅོད་པ་དེ་གཅོད་ཐུབ་ཀྱི་མ་རེད། སྟ་རེ་དང་གྲི་ག་རེ་ཡིན་ན་སོགས་ཀྱི་ཡོད་དགོས་ཀྱི་རེད་མ་གཏོགས་གཅོད་བྱ་ཤིང་དེ་ཆོད་ཀྱི་མ་རེད། དེ་ནང་གི་གཅོད་བྱ་གཅོད་པའི་གི་ཞེན་འཛིན་གཉིས་པོ་དེ་གཅོད་པ་བྱེད་པའི་གི་གཉིས་པོ་དེ་སྟ་རེ་གི་སོ་ལྟ་བུ་ཅན་གྱི་མེད་དུ་མི་རུང་བའི་གི་རྒྱུ་དེ། ཆོས་ཐམས་ཅད་སྟོང་ཉིད་རྟོགས་པའི་ལྟ་བ་དེ་དགོས་ཀྱི་ཡོད་རེད། གཅིག་ན་དེ་རེད། གཉིས་ཡིན་ན་ག་རེ་དགོས་ཀྱི་ཡོད་རེད་ཟེར་ན། གྲོགས་རྐྱེན་དེ་གཞན་ཕན་སྙིང་རྗེ་ཆེན་པོ་དེ་རེད། སྤྱིར་མཐའ་ཡས་པའི་སེམས་ཅན་ཐམས་ཅད་རང་གི་མར་ཤེས་པ་དྲིན་དྲན་པ། མ་དང་བུ་ཡི་འདུ་ཤེས་ཟེར་ནས་ང་རང་ཚོ་གི་མ་ཎི་ནང་གི་འདི་ནས་འདོན་འདུག་རྒྱུ་རྐྱེན་གྱིས། ད་གཞན་ཕན་བྱམས་སྙིང་རྗེ་ཟེར་འདུག་ཅིག་བྱམས་སྙིང་རྗེ་བྱང་ཆུབ་སེམས་དང་གཞན་ཕན་སྙིང་རྗེ་ཆེན་པོ་དེ་དགོས་ཀྱི་ཡོད་རེད། རྐྱེན་དེ། སྤྱིར་སེམས་ཅན་ཐམས་ཅད་ཁྱད་པར་དུ་ཡང་རང་གི་ཕ་མར་གྱུར་ཚར་བའི་གི་སེམས་ཅན་འགའ་ཤས་ཀྱིས་སྔ་མའི་ལས་ངན་བསགས་པ་ལ་བརྟེན་ནས་ད་ལྟའི་ལུས་ངན་བླངས་དགའ་བྱེད་ཀྱི་གནོད་བྱེད་ཀྱི་སྡང་བ་བྱེད་པའི་དགྲ་ལུས་ལེན། གནོད་པར་བྱེད་པའི་བགེགས་ལུས་ལེན། བར་དུ་གཅོད་པའི་རྐྱེན་གྱིས་སློང་བྱེད་གཅོད་པའི་གི་བར་གཅོད་རྐྱེན་གྱི་སྡེ་བགེགས་འབྱུང་པོ་འདྲེ་རྒྱལ་སྲིན་བར་དོ་གི་སེམས་ཅན་ལས་ངན་པའི་གི་སྡེ་བགེགས་འབྱུང་པོ་རྒྱལ་སྲིན་ཟེར་འདུག་རྒྱུ་ཅན་གྱི་ཁྱད་པར་དུ་ཡང་འབྱུང་པོ་རྒྱལ་སྲིན་ཁ་ཤས་ནི་བཟའ་བ་ཤ་ཡི་རི་བོ་ཁོ་ན། བཏུང་བ་ཁྲག་གི་རྒྱ་མཚོ་ཁོ་ན་མ་གཏོགས་གྱུར་པའི་བཟའ་བཏུང་གཉིས་པོ་ཤ་དང་ཁྲག་མ་གཏོགས་གྱུར་པའི་བཟའ་བ་མི་བཏུབ་པ་མི་ནུས་པ། དེ་འདྲའི་གི་འབྱུང་པོ་རྒྱལ་སྲིན་མཐུ་བོ་ཅན་གྱི་ལུས་བླངས་དགའ་བའི་གི་ཕ་མར་གྱུར་པའི་སེམས་ཅན་ཐམས་ཅད་དེ་གའི་ཐམས་ཅད་རང་གི་ཕ་མར་ཤེས་པའི་སྟོབས་ཀྱི་སྒོ་ནས་དེ་རིང་གྲོགས་དང་གཉེན་དུ་བཀུག་ཐུབ་མཁན་གྱི་ལྷ་འདྲེ་སྡང་བ་བྱེད་པའི་དགྲ་གནོད་པར་བྱེད་པའི་བགེགས་བར་དུ་གཅོད་པའི་གི་རྐྱེན་གྱི་ཚོགས་དེ་ཚོ་ཐམས་ཅད་རང་གི་མར་ཤེས་པ་ཅིག་གིས་ཤེས་ནས་བྱམས་སྙིང་རྗེ་སྟོབས་ཀྱིས་དེ་རིང་མགྲོན་དུ་བོས་ཐུབ་མཁན་གྱི་རང་ཉིད་དེ་དག་ཐམས་ཅད་ཀྱི་བུར་དངོས་སུ་ཐག་ཆོད་པའི་གི་དེ་ནི་སྙིང་རྗེ་ཆེན་པོ་ཅན་གྱི། འོ་ད་དེ་དགོས་དགོས་རྒྱུ་རྐྱེན་གཉིས་པོ་དེ། གཞན་སྡང་བ་བྱེད་པའི་དགྲ་གནོད་པ་བྱེད་པའི་བགེགས་བར་དུ་གཅོད་པའི་རྐྱེན་ཟེར་འདུག་ཅིག་རྐྱེན་གྱིས། དེ་ནས་དགྲ་འདྲེ་གནོད་བྱེད་འབྱུང་པོའི་གི་རིགས་སུ་གྱུར་པ་ཐམས་ཅད་ལ་བྱམས་པས་གཏན་ནས་བློས་གཏོང་དུ་མི་ཐུབ་པ་རང་གི་མར་ཤེས་པ་དང་དྲིན་དྲན་པའི་གི་བྱམས་པ་ཆེན་པོས་དེ་རིང་མགྲོན་དུ་བོས་ནུས་ཀྱི་རྐྱེན་སྙིང་རྗེ་ཆེན་པོ་དེ་དང་ལྡན་པ་ཅན་གྱི། རྒྱུ་ལྟ་བ་འཁོར་འདས་ཀྱིས་བསྡུས་པའི་ཆོས་ཐམས་ཅད་སྟོང་པ་ཉིད་དུ་རྟོགས་ཟིན་པའི་ལྟ་བ་ལྡན་པ་ཅན་གྱི། དེ་འདྲའི་སྟོང་ཉིད་སྙིང་རྗེ་སྙིང་པོ་གཅིག་ཟེར་བ་དང་གི་སྟོང་ཉིད་དང་སྙིང་རྗེ་ཡ་མ་བྲལ་བའི་གི་རྟོགས་པ་རྒྱུད་དུ་ལྡན་དགོས་པའི་གང་ཟག་རྣལ་འབྱོར་པ་དེ་ལ་ད་སྤྱོད་པ་ཟེར་རྒྱུ་ཅིག་མེད་དུ་མི་རུང་བ་གི་སྤྱོད་པ་དེ་ད་དེ་རེད། དེ་འདྲའི་གི་རྒྱུ་རྐྱེན་གཉིས་དེ་ཚང་སོང་བ་ཅན་གྱི་ལ་སྤྱོད་པ་ཟེར་གྱི་ཡོད་རེད། ད་དེ་རྒྱུ་རྐྱེན་གཉིས་པོ་དེ་ཚང་ཚར་བའི་སྟེང་དུ་ན་ལ། དེ་ནས་སྤྱོད་པ་དེ་ལ་ད་མེད་དུ་མི་རུང་མཐའ་མ་མཐའ་ལ་མེད་དུ་མི་རུང་བ་གི་སྤྱོད་ཀྱི་དབང་ཚད་ལྡན་ཡོད་པ། ཁྲིད་ཚད་ལྡན་ཡོད་པ། ལུང་ཚད་ལྡན་ཡོད་པ། རིག་འཛིན་བརྒྱུད་པའི་གོང་མའི་གི་ཕྱག་རྒྱ་དེ་བཅས་པ་ཅན་གྱི་གཅིག་མདའ་སྒྲིལ་སྤྲོ་བ་ཚུན་ཆོད་ནས་བཟུང་སྟེ་ངག་གི་གླུ་དབྱངས་ལེན་རྒྱུ་དང་བཟླས་པ་དེ་ནི། སྤྱོད་ཡུལ་ཡི་གེ་སྤྱོད་ཚོགས་ལ་སོགས་པ་དེ་སོགས་ཐམས་ཅད་ཀྱི་དེ་ནི་རྒྱས་འབྲིང་བསྡུས་གསུམ་ཅི་ལ་ཡང་མི་ཐོགས་པའི་གི་མཁས་པའི་གི་དེ་ནི་ཕྱག་སྲོལ་དང་མཐུན་པ་ཅན་གྱི་གི་འདོན་ན་འདོན་ཤེས་མཁན་ཅན་གྱི་ཀློག་ན་ཀློག་ཤེས་མཁན་ཅན་གྱི། དེ་ཙམ་དུ་མ་ཟད་པ་ཅིག་གི་དེ་ནི་སྤྱོད་ཡུལ་གྱི་བསྙེན་པ་སྔོན་དུ་སོང་ཟིན་པ། འོ་དེ་ནང་གི་ཚོགས་ཟིན་པའི་གི་མཐའ་མ་ཚོགས་བརྒྱ་དུ་མ་ཅིག་བཞག་ཟིན་པ་ཅན་གྱི་དེ་འདྲའི་གི་རྒྱུ་རྐྱེན་དུ་མ་ཚོགས་པ་ཡན་ཆོད་ཅིག་ལ་དེ་ནི་སྤྱོད་པ།